བཀྲ་ཤིས་བདེ་ལེགས། ད་འདིའི་སྔོན་ལ་ང་ཚོ་སློབ་ཚན་15་པ། གླུ་གཞས་ནམ་དུས་བཞིའི་སྐོར་གྱི་གླུ་གཞས་དེ་ང་ཚོ་སྦྱངས་ཚར་བ་རེད། ད་དེ་རིང་ང་ཚོ་སློབ་ཚན་16་པ། བུ་གླེན་པ་དང་ཤིང་ཙན་དན་ཟེར་ཡག་གི་སློབ་ཚན་དེ་ང་ཚོ་མཉམ་དུ་སྦྱང་ཡ་ཡིན། འོ་ཡ། ད་བུ་གླེན་པ་ཟེར་ན་ད་སྤྱིར་བཏང་ནས་ང་ཚོ་གླེན་པ་ཟེར་ཡག་གི་ཚིག་དེ་ལ་ཡ། དགོངས་པ་བཞེས་དགོས་པ་གལ་ཆེན་པོ་རེད། གླེན་པ་ཟེར་དེ་དང་ལྐུགས་པ་ཟེར་དེ་མི་ཁ་ཤས་ཀྱིས་ནོར་གྱི་ཡོད་རེད། གླེན་པ་དང་ལྐུགས་པ་གཉིས་ལ་ཡ་ཁྱད་པར་ཡོད་རེད། ལྐུགས་པ་ཟེར་ན་ལྐུགས་པ་ཟེར་དེ་ལ་ངག་ལྐུགས་པ་ཡིད་ལྐུགས་པ་དེ་འདྲ་ཡོད་རེད་བ། བྱས་ཙང་ངག་ལྐུགས་པ་འདྲ་བོ་འདྲ་ཡིན་ན་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད། ཡིད་ལྐུགས་པ་འདྲ་བོ་འདྲ་ཡིན་ན་བསམ་བློ་ཁག་པོ་ཅིག་བསམ་ཡ་དྲན་ཡ་ཁག་པོ་ཅིག་ཡོད་མ་རེད། དེ་འདྲ་ཡིན་དུས་གླེན་པ་ཟེར་དེ་ལ་ཡ་སྐད་ཆ་བཤད་ཡ་ཡོད་རེད། ད་ག་ནང་བཞིན་བསམ་བློ་བཏང་ཡ་ཡོད་རེད། ཡིན་ན་ཡང་གླེན་པ་ཟེར་དེ་ག་འདྲ་བོ་ཅིག་རེད། བསམ་བློ་བཏང་སྟངས་དེ་གྱད་ཚང་མ་ཁྱད་མཚར་པོ་འདྲ་བོ་ཅིག་རྒྱུན་ལྡན་མི་དང་བསམ་བློ་བཏང་སྟངས་དེ་དཔེ་དེ་མ་འདྲ་བ་འདྲ་བོ་ཅིག་ཡོད་རེད། ཁྱད་མཚར་འདྲ་བོ་ཅིག་སྡུག་གི་ཕྱོགས་ལ་ཡ་དེ་ཡང་ནོར་འཁྲུལ་གྱི་ཕྱོགས་ལ་བསམ་བློ་བཏང་མཁན་དེ་ལ་ཡ་གླེན་པ་ཟེར་ལབ་པ་རེད། བྱས་ཙང་བུ་གླེན་པ་ཅིག་ཡོད་རེད། དེ་དང་ཁོ་རང་ལ་ཡ་ཤིང་ཙན་དན་ཅིག་ཡོད་རེད། འོ་དེ་སྒྲུང་སྐོར་ལ་ཡ་སྒྲུང་དེ་རེད། བྱས་ཙང་འོག་ལ་ཡ་ཙན་དན་གསེར་ལས་རིན་ཆེ་བ། བླུན་པོས་གསོལ་བ་བྱེད་ལ་ལྟོས། ཙན་དན་གསེར་ལས་རིན་ཐང་ཆེ་བ་ཡོད་རྒྱུ་དེ་ཨ་ནི་མི་བླུན་པོ་དེ། བླུན་པོ་ཟེར་ན་ད་དེ་འདྲའི་འདྲ་བོ་ཅིག་རེད་བ། སུ་བསམ་བློ་ཡག་པོ་མ་བཏང་ཅིག་ཁྱད་མཚར་བྱེད་མཁན་དེ་ཚོ་ལ་མི་བླུན་པོ་ཟེར་བ་རེད་བ། བླུན་པོ་གི་གསོལ་བ། གསོལ་བ་ལབ་ན་ང་ཚོ་ཤིང་མེ་སྲེག་བཏང་ཚར་བའི་རྗེས་ལ་གསོལ་བ་འདོན་དགོས་རེད་བ། བྱས་ཙང་། གསེར་ལས་རིན་ཐང་ཆེན་པོ་ཡོད་རྒྱུ་གི་ཤིང་ཙན་དན་དེ་མི་བླུན་པོ་དེ་གསོལ་བ་བྱེད་རྒྱུ་གི་དཔེ་དེ་ལ་ལྟ་རོགས་གྱིས་གསུངས་འདུག་བ། བྱས་ཙང་ད་སྔོན་ལ་ཡང་ང་ཚོ་བླུན་པོ་གིས་ཨ་ནི་ཤིང་ཙན་དན་གསོལ་བ་ག་འདྲས་བྱས་ཡོད་མེད་ཀྱི་སྒྲུང་དེ་ངས་དང་པོ་ཁྱེད་རང་ཚོ་ལ་ཡང་མདོར་བསྡུས་ཤིག་བཤད་ཀྱི་ཡིན། འདིའི་སློབ་ཚན་འདི་མར་ཀློག་གིན་ཀློག་གིན་བྱས་ནས་འགྲེལ་བཤད་ཞུ་གི་ཡིན་ད། ཁྱིམ་བདག་ཞིག་གི་ཁང་པའི་ཟུར་དུ་ཕ་མེས་སྐབས་ནས་བཙུགས་པའི་གསེར་ལས་རིན་ཐང་ཆེ་བའི་ཙན་དན་དཀར་པོའི་སྡོང་པོ་ཞིག་ཡོད། ཙན་དན་གྱི་དྲི་ཞིམ་ཆི་ལི་ལི་གང་སར་ཁྱབ་པས་འགྲུལ་བཞུད་པ་སུ་ཡིན་ནའང་། ཨ་ལ་ལ། ཙན་དན་སྡོང་པོ་འདི་དྲི་ཞིམ་པ་ལ། ཞེས་ཧ་ལས་ནས་འགྲོ་གི་ཡོད། ད་ཁྱིམ་བདག་ཅིག་གི་ཁང་པའི་ཟུར་དེ་ལ་ཡ། ཨ་ནི། ཕ་མེས་སྐབས་ནས་བཙུགས་པའི་ཁོ་རང་གི་སྤོ་རྨོ་སྐབས་ནས་བཙུགས་བཞག་རྒྱུ་གི་ཤིང་ཙན་དན་གསེར་ལས་རིན་ཐང་ཆེ་བ། གསེར་ཟེར་དེ་རིན་ཐང་ཆེན་པོ་རེད་བ། དེ་ལས་ཤིང་ཙན་དན་དེ་རིན་ཐང་ཆེ་བ་ཡོད་རེད། དེ་འདྲའི་གི་རིན་ཐང་ཆེན་པོ་ཡོད་རྒྱུ་གི་ཙན་དན་དཀར་པོའི་སྡོང་པོ་ཅིག་ཡོད་རེད། ད་ཙན་དན་ཟེར་དེ་ང་ཚོས་རྒྱུ་ཆ་དཔེ་ཡག་པོ་བརྩི་གི་ཡོད་རེད་བ། དེ་ཨ་ནི་ཙན་དན་དེ་ད་ཅ་ལག་མང་པོ་བཟོས་པ་དཔེ་ཆ་བཞག་ན་ཕྲེང་བ་ལ་སོགས་པ་དེ་ཚོ་བཟོ་གི་ཡོད་རེད་བ། བྱས་ཙང་ཙན་དན་དཀར་པོའི་སྡོང་པོ་ཞིག་ཡོད་ས། ཙན་དན་གྱི་དྲི་ཞིམ་ཆི་ལི། ད་ཙན་དན་གྱི་དྲི་མ་ཞིམ་པོ་དེ་དྲི་ཞིམ་ཆི་ལི་དེ་གང་སར་ཁྱབ་ཀྱི་ཡོད་དུས། འགྲུལ་བཞུད་པ་དེ་ཚོས། འགྲུལ་བཞུད་པ་མི་ག་འདྲ་ཅིག་ཡིན་པ་ཡིན་ན་ག་རེ་ལབ་པ་རེད་ཟེར་ན། ཨ་ལ་ལ། ཧང་སང་བའི་རྟགས་རེད་བ། ཙན་དན་སྡོང་པོ་དེ་དྲི་ཞིམ་པ་ལ། ཙན་དན་སྡོང་པོ་དེ་དྲི་མ་ཞིམ་པ་ལ་ཟེར་ནས་ཧང་སང་འགྲོ་གི་ཡོད་རེད་ས། ཉིན་ཞིག་ཁྱིམ་བདག་དེའི་བུས་བསམ་པར། མི་ཚང་མས་ངའི་ཙན་དན་སྡོང་པོར་ཡིད་སྨོན་འཆོར་ཚུལ་ལ་བལྟས་ན། ཙན་དན་སྡོང་པོ་དེ་ཧ་ཅང་རིན་ཐང་ཆེན་པོ་ཡིན་པ་ཤེས་ཐུབ། ཙན་དན་སྡོང་པོ་བཅད་དེ་བཙོངས་ན་དངུལ་མང་པོ་རག་རྒྱུ་ཡིན་པ་དང་། དེ་ནས་རང་ཉིད་སྐྱིད་ཉལ་བརྒྱབ་སྟེ་བསྡད་ན་འགྲིག་པར་བསམས་ཏེ་གང་མགྱོགས་ངང་ཙན་དན་སྡོང་པོ་དེ་བཅད་ནས་ཁྲོམ་ལ་བཙོང་དུ་སོང་། ཉི་མ་གཅིག་བུ་དེས་སེམས་ནང་ལ་ག་རེ་བསམ་རེད་ཟེར་ན། མི་ཚང་མས་ངའི་ཙན་དན་གྱི་སྡོང་པོ་དེ་ལ་ཡ་ཡིད་སྨོན་འཆོར་ཟེར་ན་སེམས་པ་ཤོར་གྱི་འདུག་ཁོ་ཚོའི་སེམས་པ་ཤོར་སྟངས་དེ་ལ་ལྟ་བ་ཡིན་ན། ཙན་དན་སྡོང་པོ་དེ་ཧ་ཅང་གི་རིན་ཐང་ཆེན་པོ་ཡིན་པ་དེ་ཧ་གོ་ཐུབ་ཀྱི་འདུག་ངས་ཧ་གོ་འདུག་ཁོ་ཚོའི་སེམས་པ་དཔེ་མང་པོ་ཤོར་གྱི་འདུག་བྱས་ཙང་ངའི་ཙན་དན་དེ་རིན་ཐང་ཆེན་པོ་ཡིན་ས་རེད། ད་ངས་ཙན་དན་སྡོང་པོ་དེ་བཅད་ནས་ཨ་ནི་བཙོང་བ་ཡིན་ན་ང་ལ་དངུལ་མང་པོ་རག་ཡ་ཡིན་པ་རེད། རག་རྒྱུ་ཡིན་པ་དང་། དེ་ནས་རང་ཉིད་སྐྱིད་ཉལ་བརྒྱབ་སྟེ་བསྡད་ན། ད་ང་ལ་དངུལ་མང་པོ་རག་པའི་རྗེས་ལ་ད་ང་རང་དངུལ་དེ་ག་ཚང་མ་བེད་སྤྱོད་བཏང་ནས་བསྡད་ནས་ང་རང་དཀའ་ལས་རྒྱག་མ་དགོས་པ་བྱས་ནས་སྐྱིད་ཉལ་བརྒྱབ་བྱས་བསྡད་པ་ཡིན་ན་སྐྱིད་པོ་བྱས་ནས་ཉལ་བསྡད་ན་བཟོ། ད་ང་ཚོས་སྒྱིད་ལུག་བྱེད་ཡག་གི་རྣམ་པ་འདྲ་ཞིག་རེད་བ། སྐྱིད་ཉལ་བརྒྱབ་སྟེ་བསྡད་པ་ཡིན་ན་འགྲིག་གི་རེད་བསམ་བྱས། ཨ་ནི་མགྱོགས་པོ་མགྱོགས་པོ་གང་མགྱོགས་ག་ཚོད་མགྱོགས་མགྱོགས་ཁྲོམ་ལ་ཡ་ཙན་དན་སྡོང་པོ་དེ་བཙོང་ཡག་གི་ཆེད་དུ་ཕྱིན་རེད། ཙན་དན་སྡོང་པོ་དེ་བཅད་ཨ་ནི་མགྱོགས་པོ་མགྱོགས་པོ་ཁྲོམ་ལ་བཙོང་ག་ཕྱིན་རེད། བུ་དེས་སྐད་ཤུགས་ཆེན་པོས། ཙན་དན་སྡོང་པོ་ཉོས། ཙན་དན་སྡོང་པོ་ཉོས། རིན་ཐང་ཆེ་བའི་ཙན་དན་སྡོང་པོ་ཉོས་ཞེས། ཉིན་གང་ཡར་འགྲོ་མར་འགྲོ་བྱས་ཀྱང་ ཤིང་ཙན་དན་རིན་ཐང་ཧ་ཅང་ཆེན་པོ་ཡིན་སྟབས་འཕྲལ་དུ་ཉོ་མཁན་སུ་ཡང་མ་བྱུང་ཟེར། ད་དེ་འདྲ་ཡིན་དུས་བུ་དེས་སྐད་ཤུགས་ཆེན་པོ་བརྒྱབ་ནས། ཙན་དན་སྡོང་པོ་ཉོས། ཙན་དན་སྡོང་པོ་ཉོས། རིན་ཐང་ཆེ་བའི་ཙན་དན་སྡོང་པོ་ཉོས་ཟེར་ལབ་ནས། ཨ་ནི་ཉི་མ་གང་ཡར་ཕྱིན་མར་ཕྱིན་བྱས་པ་ཡིན་ནའི། སྐད་དེ་འདྲ་བརྒྱབ་ནས་ཡར་འགྲོ་མར་འགྲོ་ག་ཚོད་བྱས་པ་ཡིན་ནའི། ཨ་ནི་ཙན་དན་སྡོང་པོ་དེ་རིན་ཐང་ཆེན་པོ་ཡིན་པ་སོང་ཙང་། རྩ་ཆེན་པོ་རིན་ཐང་ཆེན་པོ་ཡིན་པ་སོང་ཙང་། ཨ་ནི་ལམ་སང་ཉོ་མཁན་ཅི་ཡང་བྱུང་ཡོད་མ་རེད། འཕྲལ་དུ་ལབ་ན་ལམ་སེང་ལབ་དེ་རེད་བ། ལམ་སེང་ཉོ་མཁན་དེ་འདྲ་ཨ་ནི་སུ་གང་ཡང་བྱུང་ཡོད་མ་རེད། སྐབས་དེར་དགུན་ཁ་ཡིན་པས་ཁོའི་ཕར་ཕྱོགས་ལ་སོལ་བ་འཚོང་མཁན་ཞིག་གིས་སོལ་བ་བྲིན་པོ་ཡོད་པ་མཐོང་བས་ལམ་སང་ཁྱིམ་དུ་ལོག་ནས་ཙན་དན་སྡོང་པོ་མེར་བསྲེགས་ཏེ་སོལ་བ་བཟོས་སོ། ཨ་ནི་དེའི་སྐབས་སུ་དུས་ཚོད་ག་དུས་རེད་ཟེར་ན་ནམ་དུས་དགུན་ཁ་རེད། དུས་ཚོད་དགུན་ཁ་རེད། ཨ་ནི་དགུན་ཁ་ཡིན་དུས་ཁོའི་ཕར་ཕྱོགས་དེ་ལ་ཡ། ཁོ་དེ་ལ་ཤིང་ཙན་དན་བཙོང་བསྡད་དེ་ཡོད་ན་ཕར་ཕྱོགས་དེ་ལ་ཡ་ཨ་ནི་སོལ་བ་འཚོང་མཁན་མི་ཅིག་ཡོད་རེད། སོལ་བ་འཚོང་མཁན་མི་ཅིག་གིས་སོལ་བ་བཙོང་བསྡད་དུས་སོལ་བ་དེ་དཔེ་མང་པོ་བྲིན་གྱི་ཡོད་རེད། དགུན་ཁ་རེད་བ། གནམ་གཤིས་དགུན་ཁ་ཡིན་དུས་ཨ་ནི་མེ་ཚ་བོ་བཏང་ཡ་དོན་དག་ལ་སོལ་བ་མང་པོ་ཉོ་གི་རེད་བ། བྱས་ཙང་ཁོའི་སོལ་བ་དེ་མང་པོ་དཔེ་བྲིན་བསྡད་ཡོད་རེད། བྲིན་བསྡད་ཡོད་དུས་ཁོ་ལམ་སང་ཁྱིམ་ལ་ཕར་ལོག་བྱས། ཤིང་ཙན་དན་བཙོང་མཁན་གྱི་ཁྱིམ་བདག་དེ་ལམ་སང་ནང་ལ་ཕར། ཁྱིམ་ལ་ནང་ཟེར་བ་རེད་བ། ནང་ལ་ཕར་ཕྱིན་རྗེས་ཙན་དན་སྡོང་པོ་དེ་མེ་སྲེག་བཏང་རེད། མེ་སྲེག་བཏང་རྗེས་ག་རེ་བཟོས་རེད། སོལ་བ་བཟོས་ས། དེའི་སང་ཉིན་ཁྲོམ་དུ་སོལ་བ་འཚོང་བ་ན། དེའི་སང་ཉིན་ཁྲོམ་དུ་སོལ་བ་འཚོང་དུ་སོང་བ་ན། ལམ་སང་ཉོ་མཁན་ཞིག་སླེབས་པས་ཁོ་དགའ་སྟེ་ད་ཡིན་ན་རང་ཉིད་ཀྱི་ཐབས་དེ་འགྲིག་འདུག་སྙམ་སོང་། ད་སང་ཉིན་དེ་ལ་ཁོ་སོལ་བ་བཟོས་ཚར་རྒྱུ་དེ་ལམ་སང་ཁྲོམ་བཙོང་ག་འགྲོ་དུས། ཨ་ནི་ཁྲོམ་ནས་མི་གཅིག་གིས་ལམ་སང་ཁོ་རང་གི་སོལ་བ་དེ་ཉོ་ག་སླེབས་རེད། སོལ་བ་ཉོ་ག་སླེབས་དུས་ཁོ་དགའ་ཐག་ཆོད་བྱས། ད་ཡིན་ན་ང་རང་གི་བྱས་བཞག་རྒྱུ་དེ་འགྲིག་འདུག་བསམ་བྱས། སེམས་ནང་ལ་དེ་འདྲའི་དགའ་ཚོར་ཞིག་སྐྱེས་རེད། སོལ་བ་ཉོ་མཁན་དེས་རྒྱུན་ལྡན་སོལ་བའི་རིན་གོང་ལྟར་དངུལ་ཉུང་ངུ་ཞིག་ལས་མ་སྤྲད་སྟབས། བུ་ཚིག་པ་ཟ་བཞིན་ཁོ་ལ། ཝའི། འདི་ཙན་དན་གྱི་སོལ་བ་རེད་ཅེས་སྨྲས། བྱས་ཙང་ད་སོལ་བ་ཉོ་མཁན་གྱི་མི་དེ་རྒྱུན་ལྡན་གྱི་སོལ་བའི་གོང་ཚད། རྒྱུན་ལྡན་ཤིང་དཀྱུས་མ་བཟོས་བཞག་རྒྱུ་གི་སོལ་བའི་གོང་ཚད་དེ་ནང་བཞིན་བྱས་ནས་གོང་ཚད་ཉུང་ཉུང་ཅིག་ལས་སྤྲད་ཡོད་མ་རེད། དེ་འདྲའི་མ་སྤྲད་པ་སོང་ཙང་ཁྱིམ་བདག་དེ་ཚིག་པ་ཟ་ནས་ཟེར་ན་ཏིག་ཁོང་ཁྲོ་འདྲ་བོ་ཟ་ནས། ཚིག་པ་ཟ་ལབ་ན་ཁོང་ཁྲོ་ཟ་ཡོད་འདྲ་རེད་བ། ཁོང་ཁྲོ་འདྲ་བོ་ཟ་ནས་ཁོ་ལ་ག་རེ་ལབ་རེད། ཝེ། འདི་ཙན་དན་གྱི་སོལ་བ་རེད་ད། ཁོ་ལ་ཡ། སོལ་བ་ཉོ་མཁན་དེ་ལ། ཝེ། འདི་ཙན་དན་གྱི་སོལ་བ་རེད་ད། རྡོག་རྡོག་ཁྱེད་རང་གི་གོང་ཆུང་ཆུང་དེ་ལས་སྤྲད་མ་སོང་ལབ་པ་རེད། དེ་འདྲའི་ལབ་པའི་སྐབས་སུ། སོལ་བ་ཉོ་མཁན་དེ་ཡང་ཚིག་པ་གཏིང་ནས་ཟ་སྟེ། ཁྱེད་ཀྱིས་ང་ལ་རྫིག་གཏམ་མ་ཤོད། ཤིང་ཙན་དན་སོལ་བ་བྱས་ནས་འཚོང་མཁན་ཞིག་འཇིག་རྟེན་ན་ཡོང་སྲིད་དམ། གལ་སྲིད་དེ་འདྲ་ཞིག་ཡོད་ན་ཁོ་འཇིག་རྟེན་འདིར་གླེན་ཤོས་དེ་ཡིན་གྱི་རེད། ཤིང་ཙན་དན་ཡིན་ཡང་སོལ་བར་བྱས་ན་ཐལ་བ་རེད་ཅེས་བཤད་དེ་ལོག་སོང་། བྱས་ཙང་ད། སོལ་བ་ཉོ་མཁན་དེ་ཡང་ཚིག་པ་ཟ་རོགས། ག་ཅན་ཚིག་པ་ཟ་རེད་ཟེར་ན་ཁྱིམ་བདག་དེ་འདི་ཙན་དན་གྱི་སོལ་བ་རེད་ད་ལབ་ནས་ལབ་རོགས་ཨ། བྱས་ཙང་སོལ་བ་ཉོ་མཁན་དེ་ཡང་ཏིག་ཙམ་ཁོང་ཁྲོ་ཟ་ནས། ཁྱེད་རང་ང་ལ་རྫིག་མདོག་ཁ་པོ་མ་བཤད། ནམ་རྒྱུན་ང་ཚོའི་སྐད་ཆ་འདྲ་བོ་ཡིན་ན་རྫིག་མདོག་ཁ་པོ་མ་བྱེད་ཟེར་བརྗོད་ཨ། འོ་དེ་རེད། རྫིག་གཏམ་མ་ཤོད། རྫིག་པའི་གཏམ་མ་ཤོད། ཤིང་ཙན་དན་སོལ་བ་བྱས་ནས་འཚོང་མཁན་ཞིག་འཇིག་རྟེན་ན་ཡོང་སྲིད་དམ། ཤིང་ཙན་དན་འདི་འདྲའི་མེ་སྲེག་བཏང་ནས་སོལ་བ་བཟོ་མཁན་འཇིག་རྟེན་འདིའི་སྒང་ལ་ག་པར་ཡོད་རེད། ཡོང་སྲིད་ཀྱི་ཁོ་ར་མ་རེད། གལ་སྲིད་དེ་འདྲ་ཡོད་པ་ཡིན་ན། འདི་འདྲའི་མི་དེ་འཇིག་རྟེན་འདི་ནང་ནས་མི་གླེན་ཤོས་དེ་རེད། མི་ག་རེ་ཟེར་ན་བསམ་བློ་བཏང་སྟངས་ལྐུགས་རྟགས་ཚ་ཤོས་དེ་རེད། བྱས་ཙང་དེ་རེད། ཤིང་ཙན་དན་ཡིན་ཡང་སོལ་བར་བྱས་ན་ཐལ་བ་རེད། ཤིང་ཙན་དན་ཡིན་པ་ཡིན་ན་མེ་སྲེག་བཏང་ཚར་བའི་རྗེས་ལ་ཡང་ཐལ་བ་རང་རེད། འོ་དེ་འདྲས་བཤད་ནས་ཨ་ནི། སོལ་བ་ཉོ་མཁན་གྱི་མི་དེ་ལོག་ཕྱིན་རེད་ས། མཐར་བུ་གླེན་པ་ཡིད་ཐང་ཆད་དེ་ཙན་དན་སོལ་བའི་རིན་གོང་ལ་བཙོངས་ནས་རང་ཁྱིམ་དུ་མི་ལོག་ཀ་མེད་དུ་གྱུར་ས། ད་དེ་འདྲའི་བྱས་ནས་སོལ་བ་ཉོ་མཁན་གྱི་མི་དེ་ཁོང་ཁྲོ་ཟ་ནས་སྐད་ཆ་དེ་འདྲའི་འདྲ་བོ་བཤད་ནས་ནང་ལ་ལོག་སོང་ཙང་བུ་དེ་ཡིད་ཐང་ཆད་ནས་ད་སེམས་ཤུགས་འདྲ་བོ་ཆག་ནས་ད་ངའི་ཙན་དན་དེ། ཙན་དན་གྱི་སོལ་བ་དེ་ལ་ཙན་དན་གྱི་གོང་ཚད་དེ་ཡང་རག་གི་མི་འདུག་བསམ་ནས་སེམས་ཤུགས་འདྲ་བོ་ཆག་ནས། ཨ་ནི་ཙན་དན་གྱི་བཟོས་བཞག་རྒྱུ་ཙན་དན་མེ་སྲེག་བཏང་ནས་བཟོས་བཞག་རྒྱུ་སོལ་བ་དེ་སོལ་བ་གཞན་པ་གི་གོང་ཚད་ནང་བཞིན་བྱས་ནས་བཙོངས་རྗེས་སོ་སོའི་ ནང་ལ་ཡང་མ་ལོག་ཀ་མེད་བྱུང་རེད། མ་ལོག་ཀ་མེད་ཟེར་ན་མ་ལོག་ཐབས་མེད་བྱུང་རེད། འོ་ཡ། ད་སློབ་ཚན་དངོས་གཞི་དེ་ཚར་སོང་། འདི་ནས་ང་ཚོ་བར་གསེང་ཐུང་ཐུང་ཅིག་བཞག་གི་ཡིན་ད། འོ་ཡ། ད་བར་གསེང་ཚར་སོང་། ཨ་ནི་དེ་ནས་མར་སྦྱོང་ཚན་དེ་ནས་མར་གཟིགས་རོགས་གནང་། འོ་ཡ། ད་སྦྱོང་ཚན་འདི་འགྲོ་གི་ཡིན་ད། སྦྱོང་ཚན་དང་པོ། གཤམ་གསལ་ཚིག་རྣམས་བེད་སྤྱད་དེ་བརྗོད་དུམ་རེ་བྲིས། འོག་གི་ཚིག་དེ་ཚོ་བེད་སྤྱོད་བཏང་ནས་ཨ་ནི་བརྗོད་པ་དུམ་བུ་རེ་རེ་བྲིས་ཤོག། ད་དེ་ཚིག་གྲུབ་བཟོ་སྟངས་དང་གཅིག་པ་རེད། ད་དེ་ནང་ནས་ཚིག་གཅིག་ལ་ཚིག་གྲུབ་བཟོས་པ་ཡིན་ན། དཔེ་ཆ་བཞག་ན་ཡིད་ཐང་ཆད་ལ་ཚིག་གྲུབ་བཟོས་པ་ཡིན་ན། ད་ལོའི་ལོ་མཇུག་ཡིག་ཚད་སྐབས་སུ་ང་བོད་ཡིག་གི་བརྒྱ་ཆ་ཡག་པོ་མ་ལོན་པར་བརྟེན་ཡིད་ཐང་ཆད་ནས་བསྡད་པ་ཡིན། འོ་དེ་འདྲ་འདྲ་བོ་བཟོས་ན་འགྲིག་གི་རེད། གཉིས་པ། གོ་དོན་བསྡུར་ཏེ་རྒྱུན་ལྡན་སྐད་ཆའི་ནང་བེད་སྤྱོད་ཐོངས། གོ་དོན། ཕར་ཕྱོགས་དང་ཚུར་ཕྱོགས་ལ་དེ་མདའ་ཅིག་འཐེན་འདུག་ཨ། དེ་མདའ་དེ་ཕར་ཕྱོགས་དང་ཚུར་ཕྱོགས་གཉིས་དེ་ལ་ཡ། གོ་དོན་ལ་ཡ་ཁྱད་པར་ག་རེ་ཡོད་མེད་བསྡུར་བ་བཏང་དགོས་རེད། ད་ག་ནང་བཞིན་རྒྱུན་ལྡན་སྐད་ཆའི་ནང་ལ་ཡ་བེད་སྤྱོད་བཏང་རོགས་གནང་། གསུམ་པ། བུ་གླེན་པས་གླེན་རྟགས་བྱས་པ་རྣམས་ཟུར་འདོན་བྱས་ཡོད། དེ་བཞིན་གོང་གི་ཁྱིམ་བདག་གླེན་པའི་ནང་ཁྱིམ་བདག་གིས་གླེན་རྟགས་བྱས་པ་རྣམས་ཟུར་འདོན་གྱིས། ད་ད་ལྟའི་སློབ་ཚན་འདི་ནང་ལ་བུ་གླེན་པ་གིས་གླེན་རྟགས་མང་པོ་བྱས་སོང་ཨ། འོ་དེ་གླེན་རྟགས་བྱས་པ་དེ་ཚོ་འོག་ལ་ཡང་ཟུར་འདོན་བྱས་ཡོད། ཟུར་ལ་བཏོན་བཞག་ཡོད། ད་གོང་གི་ཁྱིམ་བདག་གླེན་པའི་ནང་ལ་ཡང་། སྔོན་མ་ཁྱིམ་བདག་གླེན་པ་ཅིག་ཡོད་ཨ། ཁྱིམ་བདག་གླེན་པ་ཁོ་རང་གིས་བོང་གུ་རྐུ་མ་བརྐུས་ནས། ཨ་ནི་རྐུ་མ་གིས་བོང་གུ་དུར་མགོ་གོན་ནས་བསྡད་པ་ཡིན་ནའི་ད་དུང་ཁོ་རང་གི་བོང་བུ་དེ་ཡང་སྐྱེ་བ་གཞན་པར་ལེན་རེད་བསམ་ནས་དེ་འདྲའི་བསམ་བློ་བཏང་ཡག་གི་སྒྲུང་ཅིག་ཡོད་ཨ། ཁྱིམ་བདག་གླེན་པའི་སྒྲུང་ཅིག། འོ་དེ་སྒྲུང་དེ་ཨ་ནི་ཁྱེད་རང་ཚོས་ཀློག་ནས་དེའི་ནང་ལ་ཡང་ཁྱིམ་བདག་དེ་ཡང་གླེན་རྟགས་ག་འདྲས་ག་འདྲས་བསྟན་ཡོད་མེད་དེ་ད་ལྟའི་འདི་འདྲ་བོ་བྱས་ནས་ཨ་ནི་ཟུར་འདོན་བྱས་ནས་བཞག། དཔེ་ཆ་བཞག་ན་ད་ལྟའི་དེ་བུ་གླེན་པ་གིས་གླེན་རྟགས་ག་རེ་བསྟན་ཡོད་རེད། ཙན་དན་སྡོང་པོ་བཅད། སྐྱིད་ཉལ་བརྒྱབ་སྟེ་བསྡད་ན་འགྲིག་བསམ། ཙན་དན་སྡོང་པོ་མེར་བསྲེགས། ཤིང་ཙན་དན་གྱི་སོལ་བ་རེད་ཅེས་ལབ། ད་དེའི་ནང་ལ་ཟུར་འདོན་བྱས་འདུག་ཨ། ད་ག་ནང་བཞིན་ཁྱིམ་བདག་གླེན་པའི་སྒྲུང་དེ་ཡག་པོ་ཞིག་ཀློག་ནས་དེའི་ནང་ལ་ཁྱིམ་བདག་དེ་ཨ་ནི་གླེན་རྟགས་བྱེད་སྐྱོར་དེ་གའི་ཚང་མ་དེའི་འོག་དེ་བྲིས་རོགས་གནང་། བཞི་བ། དྲི་བར་ལན་ཐོབ། འོག་གི་དྲི་བ་དེ་ཚོ་ལ་ཡང་ལན་བྲིས། སྒྲུང་འདིའི་ནང་མི་སྣ་ག་ཚོད་འདུག་གམ། སྒྲུང་འདིའི་ནང་ལ་ཡང་མི་སྣ་ག་ཚོད་འདུག། སྒྲུང་འདིའི་ནང་གི་མི་སྣ་གཙོ་བོ་དེ་སུ་ཡིན་ནམ། སྒྲུང་འདིའི་ནང་ལ་མི་སྣ་གཙོ་བོ་སུ་རེད། བུ་དེ་གླེན་པ་ཡིན་པའི་རྒྱུ་མཚན་ཅི་ཡིན། བུ་དེ་གླེན་པ་ག་རེ་བྱས་ནས་རེད། བུ་གླེན་པས་ཙན་དན་དེ་སོལ་བར་གཏོང་འདོད་བྱུང་། བུ་གླེན་པ་གིས་ཨ་ནི་ཙན་དན་དེ་མེ་སྲེག་བཏང་བའི་རྒྱུ་མཚན་ག་རེ། མཐར་བུ་གླེན་པ་ཡིད་ཐང་ཆད་དོན་ཅི། མཐའ་མ་དེ་ལ་བུ་གླེན་པ་དེ་ཨ་ནི་ཡིད་ཐང་ཆད་དགོས་ཡ་རྒྱུ་མཚན་ག་རེ། ལྔ་པ། འོག་གི་བརྗོད་དུམ་ནང་གི་མཚོན་དོན་རྣམས་འབྲེལ་ཡོད་བཞིན་རེའུ་མིག་སྐོངས། ཙན་དན་གྱི་དྲི་ཞིམ་ཆི་ལི་ལི་གང་སར་ཁྱབ་པས། འོ་འདི་ཚིག་འདི་ཡག་པོ་ཞིག་ཀློག་ནས་འདིའི་ནང་ལ་མིང་ཚིག་ག་རེ་ག་རེ་འདུག། བྱ་ཚིག་ག་རེ་ག་རེ་འདུག། ཁྱད་ཚིག་ག་རེ་ག་རེ་འདུག། རྒྱན་ཚིག་ག་རེ་ག་རེ་འདུག། འོ་འདི་གའི་ཚང་མ་སོ་སོའི་སྟོང་པ་སོ་སོའི་ཁ་ཐུག་ལ་བྲིས་རོགས་གནང་། འོ་ཡ། ད་ང་ཚོ་གླེན་རྟགས་ཆེ་བའི་ཁྱིམ་བདག་དེའི་སྒྲུང་དེ་ང་ཚོས་སྦྱངས་ཟིན་པ་རེད། དེའི་ནང་ནས་ང་ཚོ་ག་རེ་ཧ་གོ་རེད་ཟེར་ན། རྒྱུན་ལྡན་སོ་སོའི་འཚོ་བའི་ནང་ལ་ལས་ཀ་ག་བ་ཡིན་ནའི་བསམ་བློ་སྔ་ཕྱི་བར་གསུམ་དུ་བཏང་དགོས་པ་མ་གཏོགས། གང་བསམ་པ་ནང་བཞིན་ཐད་ཀར་བྱས་བཞག་ན་འགྲིག་གི་ཡོད་མ་རེད། ལྷག་པར་དུ་བསམ་བློ་ལོག་པ་བཏང་ནས། ཡིན་རྒྱུ་སྤྱང་པོ་བྱེད་དགོས་བསམ་ནས་བསམ་བློ་བཏང་བ་ཡིན་ནའི་བསམ་བློ་བཏང་སྟངས་དེ་ནོར་བ་ཡིན་ན། ནོར་འཁྲུལ་ཆེན་པོ་བཟོ་གི་རེད་བ། བྱས་ཙང་སྔོན་མ་ལེགས་བཤད་ཅིག་ནང་ལ་ཡ། ཧ་ཅང་སྤྱང་པོའང་སྤྱང་པོ་མིན། ཧ་ཅང་བླུན་པོའང་བླུན་པོ་མིན། ཧ་ཅང་སྤྱང་པོ་སྤྱང་དྲགས་ན་ཕར་རྒན་དུ་བས་གསོད་ཞེས་གྲགས། འོ་དེ་འདྲས་ཅིག་གོ་ཡ་ཡོད་རེད་བ། དེའི་སྒྲུང་དེ་ནང་ལ་ཡང་བུ་གི་པཱ་ལགས་དུ་བ་གིས་བསད་ཡ་གི་སྒྲུང་ཅིག་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་ལྟའི་དེ་ནང་ལ་ཡ། ཁྱིམ་བདག་གླེན་པ་དེ་སྤྱང་མདོག་ཁ་པོ་བྱས་ནས། ཤིང་ཙན་དན་བཅད་ནས་བཙོང་གར་འགྲོ་ཡ་དང་། བཙོང་གར་འགྲོ་དུས་མི་གཞན་པས་སོལ་བ་བཙོང་བ་དེ་ལ་དཔེ་བལྟས་ནས་སོ་སོའི་ཙན་དན་དེ་སོལ་བ་བཟོ་མཁན་གྱི་བསམ་བློ་དེ་འདྲས། འཁྱེར་བ་དེ་ལ་བརྟེན་ནས་སོ་སོའི་ཙན་དན་རིན་ཐང་ཆེན་པོ་དེ་མཐའ་མ་དེ་ཐལ་བ་ལ་གྱུར་སོང་ཨ། འོ་དེ་འདྲས་ཡིན་དུས་རྒྱུན་ལྡན་ང་ཚོའི་འཚོ་བའི་ནང་ལ་ཡ། ལས་ཀ་ག་འདྲས་ཅིག་བྱས་པ་ཡིན་ནའི། བསམ་བློ་ནོར་འཁྲུལ་དེ་འདྲས་མ་བཏང་ཡག་གི་རེ་བ་ཞུ་རྒྱུ་དང་། སློབ་ཚན་འདིའི་ནང་གི་ཨ་ནི། བྱ་ཚིག་མིང་ཚིག་རྒྱན་ཚིག་ད་ག་ནང་བཞིན་ཚིག་སྦྱོར་སྒྲིག་སྟངས། ཨ་ནི་ཕྲད་རྣམ་དབྱེ་བེད་སྤྱོད་བྱེད་སྟངས། དེ་ཚོའི་ཐོག་ལ་ཡ་དགོངས་པ་ཡག་པོ་ཅིག་བཞེས་ནས། ཐིགས་པ་བསགས་པའི་རྒྱ་མཚོ་ནང་བཞིན་བྱས་ནས་ཨ་ནི་ཐ་སྙད་གསར་བ་དེ་ཚོ་ཚང་མ་ཨ་ནི་ཉིན་རེ་ཉིན་རེ་ཉིན་རེ་ཐ་སྙད་གསར་བ་ག་རེ་ག་རེ་ག་རེ་བྱུང་བ་དེ་གས་བསགས་གིན་བསགས་གིན་བྱས་ནས་མཇུག་མ་སོ་སོ་ཨ་ནི་ཐ་སྙད་ཕྱུག་པོ་ཡོང་ཡ་ལ་ཡ་ཨ་ནི་ངས་རེ་བ་ཞུ་གི་ཡོད། ཐུགས་རྗེ་གནང་།